ཁེ་ན་ཌ་གི་གནས་སྡོད་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ང་སྐབས་17པའི་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་འཕྲིན་ལས་ཆོས་སྐྱིད་ཞུ་གི་ཡོད། ད་དེ་རིང་ང་འདི་ཡང་ད་དྲ་རྒྱ་དེ་སྒང་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་དྲ་ལམ་ནང་ལ་ཅིག་དེ་ནས་ཁྲིམས་ཐོག་ནས་དེ་ནས་འོས་ཤོག་བླུག་དགོས་ཡོད་བྱས་ནས་དེ་ནས་བཀའ་བཏང་ནས་དེ་ནས་ཡང་ད་འོས་ཤོག་བླུག་གི་ཡོད་པ་ཅིག་འདི་འདྲའི་ཅིག་གསལ་བསྒྲགས་ཤིག་འགྲོ་བསྡད་ཀྱི་འདུག་ད་དེ་གསལ་བསྒྲགས་དེ་ཡང་ད་ཡིག་ཐོག་ལ་འདུག་ཡང་ངག་ཐོག་ནས་འདུག་འགྲོ་བསྡད་ཀྱི་འདུག་སོང་ཙང་ཁེ་ན་ཌ་གི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་གཅིག་མ་གཏོགས་ཡོད་མ་རེད། སོང་ཙང་བོད་རིགས་སྤྱི་མཐུན་ཚོགས་པ་དེ་གི་ཚོགས་གཙོ་གི་འགན་དེ་ངས་འཁྱེར་གྱི་ཡོད་རེད། སོང་ཙང་ས་གནས་ལ་ག་རེ་ཡིན་ག་འདྲ་འགྲོ་གི་ཡོད་ག་རེ་བྱེད་ཀྱི་ཡོད་དེ་ཚང་མ་ངས་མགོ་ཚོས་ཀྱི་ཡོད། ད་ལྟའི་ཆ་ལ་ས་གནས་ལ་ཅིག་འོས་ཤོག་བླུག་ཡས་དང་དེ་འདྲའི་ཅིག་བྱེད་དགོས་དེ་འདྲའི་ག་གེ་མེད། ཁྲིམས་ཐོག་ནས་ཡིན་པ་ཡིན་ན་འོས་ཤོག་བླུག་དགོས་ཀྱི་ཡོད་ཟེར་དེ་འདྲའི་ག་གེ་མེད་ཞུ་ཡས་ཡིན། སོང་ཙང་མི་མང་ཚོ་ལ་དེ་འདྲའི་གསལ་བསྒྲགས་རྫུན་མ་ཅིག་ག་འདྲ་ཅིག་ཏག་ཏག་མེད་པ་ཅིག་འགྲོ་བསྡད་དུས་ཙམ་པ་ཅིག་དེ་ནས་ཡང་མི་མང་ཚོ་ཡང་ལ་འཐོམ་བཅུག་ཡས་དང་དེ་འདྲའི་གནད་འགག་ཆགས་འགྲོ་གི་འདུག་ཞུ་ཡས་ཡིན། སོང་ཙང་ནི་མི་མང་ཚོ་ཚང་མ་དབུ་མ་འཐོམ་རོགས་གནང་བྱས་འདི་ཅིག་ཞུ་ཡས་བྱས། དེ་ནས་ད་ལྟ་ད་ཅིག་འོས་ཤོག་ཅིག་བླུགས་བྱས་ནས་དེ་ནས་ཅིག་ཨ་ནི་ཐོབ་ཡས་དང་ཤོར་ཡས་དང་དེ་འདྲའི་ག་གེ་ཡོད་མ་རེད། འོས་ཤོག་བླུག་ཡས་སྐོར་དེ་འདྲའི་ག་གེ་ཡོད་མ་རེད། སུས་བླུགས་པ་ཡིན་ནའི་དེ་འདྲའི་ག་གེ་ཁྲིམས་ཐོག་ནས་མེད། ང་ཚོ་ད་རྒྱུན་ལས་རྣམས་ནས་གྲ་སྒྲིག་བྱས་མེད། ཨ་ནི་ང་ཚོ་ས་གནས་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམས་ནས་དེ་འདྲའི་ག་གེ་བྱས་ཡོད་མ་རེད་ཞུ་ཡས་ཡིན། མི་མང་ལ་ད་ལྟ་དབུ་སྐོར་བཏང་མཁན་དེ་འདྲ་ཡོད་པ་ན་འདི་ལ་གཟབ་གཟབ་གནང་རོགས་གནང་བྱས་ནས་དེ་ནི་འདི་ཅིག་ཞུ་ཡས་ཡིན། ཐུགས་རྗེ་ཆེ།